གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་44པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཡང་ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་ནང་ནས་གཅིག་ནོར་བུ་འཚོལ་བ་ཟེར་དེ་བཤད་ཀྱི་ཡིན་ད། ཨ་ནི་ཨ་ཁུ་སྟོན་པས་ནོར་བུ་ག་འདྲས་འཚོལ་འདུག་རིག་པ་ག་འདྲས་བསྟན་འདུག་ཡག་པོ་བྱས་ནས་གསན་གནང་ཨ། ཐེངས་མ་གཅིག་ཨ་ཁུ་སྟོན་པ་ཨ་ནི་ལུང་པ་སྐྱོ་པོ་གཅིག་ལ་སླེབས་པ་རེད་ད། དེ་ལ་སླེབས་དུས་ཨ་ནི་ཨ་ཁུ་སྟོན་པས་ཕར་ལྟ་ཚུར་ལྟ་དུས། ལོ་ཏོག་ག་རེ་བཏབ་ན་འཚམ་པའི་ཨ་ནི་སོན་ཁ་བརྒྱ་ཕྲག་འགྲོ་བའི་ས་རྒོད་སྟོང་པ་ཅིག་མཐོང་བ་རེད་ད། ད་དེ་མཐོང་ཙང་ཨ་ཁུ་སྟོན་པས་ས་རྒོད་དེ་སློག་ན་ཨ་ནི་དེ་ལ་ཡང་སྟོན་ཐོག་ཅིག་བཏབ་ན་ཡུལ་མི་སྐྱོ་པོ་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། ད་ཡིན་ན་དེ་ག་འདྲ་བྱས་ནས་སློག་དགོས་ཡིན་ནོ་བསམ་ནས་བསམ་བློ་བཏང་བསྡད་པ་རེད་ད། གང་འཚམ་ནས་ཨ་ཁུ་སྟོན་པ་ལ་ཡ་ཐབས་ཤེས་ཡག་པོ་ཅིག་རྙེད་བྱས་ཨ་ནི་ལམ་སང་གྲོང་ཚོ་དེའི་ནང་ལ་མར་ཕྱིན་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་གྲོང་མི་མང་ས་ཁོ་རང་ལ་ཕྱིན་བྱས། གྲོང་མི་རྣམ་པ་ཚོ། གྲོང་མི་རྣམ་པ་ཚོ། ངས་ཧ་ཅང་རྩ་ཆེ་བའི་ནོར་བུ་གཅིག་བརླག་སོང་། བྱས་ཙང་རྩ་བ་ནས་རྙེད་ཀྱི་མི་འདུག་ཁྱེད་ཚོས་ང་ལ་འཚོལ་རོགས་གནང་དང་། ང་ལ་འཚོལ་རོགས་གནང་གི་ཞེས་པ་རེད་ད། སྐབས་དེར་གྲོང་མི་ཚོ་ཧང་སང་སང་བྱས་བྱས། འོ་ཙི་ལ་ནོར་བུ་ག་འདྲ་ཞིག་བརླག་ཡིན་ནོ། ཡིན་དེ་ཡིན། ང་ཚོས་རོགས་པ་མ་བྱས་ན་ག་ནས་འགྲིག་གི་རེད། ང་ཚོས་རོགས་པ་བྱས་ཆོག་ང་ཚོས་རོགས་པ་བྱས་ཆོག་ལབ་པ་རེད་ད། སྐབས་དེར་མི་མང་དེ་ཚོས་ཨ་ནི། ཨ་ཁུ་སྟོན་པ་ལགས། ཁྱེད་རང་གིས་ང་ཚོ་ལ་རྒྱུན་དུ་རོགས་པ་ཞེ་པོ་གནང་གི་ཡོད། ད་རེས་ཁྱེད་རང་ལ་ཡང་ཕྱག་རོགས་དགོས་དུས་ང་ཚོས་མ་ཞུས་ན་ག་ནས་འགྲིག་ང་ཚོ་ཚང་མས་བྱེད་ཀྱི་ཡིན་བྱས་ནས་ཚང་མས་ཨ་ནི་འགྲོ་འགྲོ་བྱས་ནས་ཨ་ནི་ཨ་ཁུ་སྟོན་པས་ག་པར་ཁྲིད་པ་དེ་ལ་ཤར་བསྐྱོད་སྐོར་བྱས་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་སེམས་ཁྲལ་ཆེ་མདོག་ཁ་པོ་བྱས་ནས་ས་རྒོད་ཡོད་ས་དེ་ལ་ཁོ་ཚོ་ཚང་མ་ཁྲིད་ཕྱིན་པ་རེད་ད། དེ་ནས་ཨ་ཁུ་སྟོན་པ་དང་མི་མང་དེ་ཚོ་ཨ་ནི་ས་ཆ་དེ་ལ་སླེབས་དུས་ཨ་ཁུ་སྟོན་པས་ག་རེ་ལབ་རེད་ཁོ་ཚོ་ལ། དཀོན་མཆོག་གསན་ཨ། ངའི་ནོར་བུ་དེ་སྔོན་མ་ཐང་ཆེན་པོ་དེའི་འོག་ཏུ་སྦས་བཞག་པ་ཡིན། ཡིན་ན་ཡང་ད་ལྟ་ངས་གང་དུ་སྦས་ཡོད་ཤོད་རྒྱུ་རྩ་བ་ནས་མི་འདུག་བྱས་ཙང་སང་ཉིན་ཁྱེད་རང་ཚོ་ཚང་མས་ཅོ་དང་ལྕང་མ་འདྲ་འཁྱེར་ཡོང་བྱས། ས་ཆ་དེ་མགོ་ནས་མཇུག་བར་བསྔོགས་ནས་ཡག་པོ་འཚོལ་རོགས་གནང་། ཐུགས་རྗེ་ཆེ་ལབ་པ་རེད་ད། ཚང་མས་ལགས་སོ་ཨ་ཁུ་སྟོན་པ་ལགས་སོ། ཡིན་ད་ཡིན། ང་ཚོ་སང་ཉིན་ཁྱེད་ནས་མགོ་ནས་མཇུག་བར་བསྔོག་ཆོག་ལབ་པ་རེད་ད། སང་ཉིན་དེ་མི་ཚང་མས་ཅོ་དང་ལྕང་མ་འཁྱེར་ནས་ཡོང་བ་རེད་ད། ཡོང་དུས་ཨ་ཁུ་སྟོན་པས་ཨ་ནི་ཐང་ཆེན་པོ་དེའི་སྣེ་དེ་ལ་མཛུབ་མོ་བཙུགས་བྱས། དེ་ནས་བྱས་མར་མུ་མཐུད་ནས་སྔོག་རོགས་གནང་ཟེར་ནས་མི་མང་ཚོ་ལ་ལབ་ད། མགོ་ནས་བྱས་ཉི་མ་ཉིན་གང་བསྔོགས་ནས་ཨ་ནི་རྡོ་འཚོལ་ཞིག་འདྲ་མ་འདྲ་སྙིང་རྗེ་བོ་དེ་འདྲ་ཡར་སྒྲུག་བྱས་ཨ་ཁུ་སྟོན་པ་ལ་བསྟན་ག་ཡོང་བྱས། ཨ་ཁུ་སྟོན་པ་ལགས་དེ་རེད་པས་དེ་རེད་པས་ཟེར་ད། ཨ་ཁུ་སྟོན་པས་དེ་ཡང་མ་རེད་དེ་ཡང་མ་རེད་ཟེར་ནས་གསུངས་པ་རེད་ད། ཡང་མི་མང་གཞན་དག་ཚོས་རྡོ་སྙིང་དེ་ལས་སྙིང་རྗེ་བོ་དེ་འདྲ་འཁྱེར་བྱས། ཨ་ཁུ་སྟོན་པ་ལགས་དེ་མ་རེད་པས། ཨ་ཁུ་སྟོན་པ་ལགས་ནོར་བུ་དེ་རེད་དམ་ཟེར་ནས་སྐད་ཆ་དྲིས་པ་རེད། ཨ་ཁུ་སྟོན་པས། ཨོ་ངའི་ནོར་བུ་འདི་མ་རེད། ངའི་ནོར་བུ་འདི་མ་རེད། ངའི་ནོར་བུ་དེ་འདི་ཚོ་ལས་ཆུང་བ་བྱས་ད་དུང་སྙིང་རྗེ་བ་མང་ཡོད་རེད་ད་ཟེར་ནས་ཨ་ཁུ་སྟོན་པས་ལབ་པ་རེད་ད། ད་དུང་ཨ་ཁུ་སྟོན་པས་མི་མང་ཚོ་ལ། མི་མང་ཚོ་ངའི་ནོར་བུ་དེ་རྐུབ་ཀོང་ཀོང་ཡིན་པ་ཅིག་ལ་མཆུ་ཏོ་རིང་རིང་པོ་ཅིག་ཡོད་རེད་ད་ཟེར་བྱས་ནས་མུ་མཐུད་ནས་མགོ་ནས་མཇུག་བར་ས་ཆ་དེ་སྔོག་བཅུག་པ་རེད་ད། མཐའ་མ་ཐང་ཆེན་པོ་དེ་ཡོངས་རྫོགས་བསྔོགས་ཚར་ན་ཡང་ཨ་ཁུ་སྟོན་པ་ཡི་ནོར་བུ་དེ་རྙེད་མེད་པ་རེད། ད་དུང་རྙེད་ཡོད་མ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ནི་མི་མང་ཚོ་ལ། ཐུགས་རྗེ་གནང་མི་མང་ཚོ། ད་ཁྱེད་རང་ཚོ་དཀའ་ལས་ཁག་སོང་། ཁྱེད་རང་ཚོ་ཨ་ལ་ངལ་གསོ་གསོས་གནང་དང་ཟེར་ནས་གསུངས་པ་རེད་ད། ནས་མི་མང་ཚོ་ཨ་ནི་ངལ་གསོ་གསོས་ཚར་བྱས་ཨ་ནི་ཨ་ཁུ་སྟོན་པས་ག་རེ་གསུངས་པ་རེད་ཟེར་ན། ད་ཕལ་ཆེར་ཐང་དེའི་སྟེང་ལ་ཡང་ཆུ་བཏང་ན་མ་གཏོགས་ངའི་ནོར་བུ་རྙེད་ཀྱི་མ་རེད། བྱས་ཙང་། གལ་ཏེ་ཆུ་བཏང་བ་ཡིན་ན་ཆུ་ཡིས་ངའི་ནོར་བུ་དེ་འཐེན་མདོག་ཁ་པོ་རེད་ཟེར་ནས་ཨ་ཁུ་སྟོན་པས་ལབ་པ་རེད་ད། དེ་ནས་ཨ་ཁུ་སྟོན་པས་ཨ་ནི་བློ་ཚ་བའི་ཨ་ནི་ས་རྒོད་དེ་ལ་ཡ་མི་མང་ཚོ་ལ་ཆུ་ཡག་ཐག་ཆོད་ཅིག་བཏང་བཅུག་པ་རེད་ད། འོ་ད་དེ་འདྲ་ས་སློག་ཨ་ནི་ཆུ་བཏང་ག་རེ་བྱས་ན་ད་དུང་ནོར་བུ་དེ་རྙེད་མེད་ཙང་མི་མང་ཚོ་ནི་ཐང་ཆད་ནས་ད་ཡིན་ན་དཀའ་ལས་ཁག་སོང་། ཨ་ཁུ་སྟོན་པ་ལགས་རྙེད་མི་འདུག་ག་ཟེར་ལབ་པ་རེད་ད། སྐབས་དེར་མི་མང་ཚང་མས་ཨ་ནི་ཨ་ཁུ་སྟོན་པ་ལ་ཡ། ད་ཨ་ཁུ་སྟོན་པ་ལགས། ནོར་བུ་རྙེད་རྒྱུ་སྤྲོས་བྲལ་རེད་འདུག་ག་ཅེས་བཤད་པ་ལ་ཨ་ཁུ་སྟོན་པས་ག་རེ་གསུངས་པ་རེད། གང་བྱེད་ཀྱི་མ་རེད། གང་བྱེད་ཀྱི་མ་རེད། གལ་ཏེ་ང་ཚོས་འབྲུ་རིགས་བཤོས་པ་ཡིན་ན། འབྲུའི་རིགས་ཡང་ཨ་ནི་ནོར་བུའི་རིགས་ཡིན་པས། སྟོན་མཇུག་ལ་ཡང་ང་ཚོ་ལ་འབྲུ་རིགས་མཉམ་དུ་གཡུས་ཁ་ནས་རྙེད་ཀྱི་རེད་ད། གཡུས་ཁ་ནས་རྙེད་ཀྱི་རེད་ད་ཟེར་ནས་གསུངས་པ་རེད་ད། བྱས་ཙང་སྐབས་དེར་ཨ་ནི་ཨ་ཁུ་སྟོན་པའི་ལམ་སྟོན་ལྟར་མི་མང་ཚོས་ཨ་ནི་ས་སྔོག་ཆུ་བཏང་ཨ་ནི་འབྲུ་རིགས་བཏབ་བྱས་པར་བརྟེན་ནས་ཨ་ནི་ས་ཆ་རྒྱ་ཆེན་པོ་དེ་ལ་ཡང་ལོ་ལེགས་སྤུས་དག་བྱུང་བ་རེད་ད། ལོ་ལེགས་ཕུན་སུམ་ཚོགས་པ་བྱུང་སྟེ་གཡུལ་ཁ་བཏང་དུས་འབྲུ་རིགས་མང་པོ་ཞེ་པོ་ཐོན་བྱས། ཨ་ནི་མི་མང་ཚང་མ་དགའ་དགའ་སྤྲོ་སྤྲོའི་ངང་ནས་འབྲུ་རིགས་བསྡུ་ཡས་བྱུང་བ་རེད་ད། སྐབས་དེར་ཨ་ཁུ་སྟོན་པས་མི་མང་ཚོ་ལ་ཡ་ག་རེ་གསུངས་པ་རེད། གྲོང་མི་རྣམ་པ་ཚོ། ད་འགྲིག་སོང་། ད་འགྲིག་སོང་། དངོས་གནས་འགྲིག་སོང་། ད་ནི་ཁྱེད་ཚོའི་བཀའ་དྲིན་ལས་ངའི་ནོར་བུ་དངོས་གནས་རྙེད་སོང་། ངའི་ནོར་བུ་འདི་དག་རེད་ཅེས་ནས་གསུངས་པ་རེད་ད། དེ་ནས་ཨ་ཁུ་སྟོན་པས་ཡང་མི་མང་ཚོ་ལ་ག་རེ་གསུངས་པ་རེད། མི་མང་ཚོ་གཟིགས་དང་། འབྲུ་རིགས་དེ་ཚོ་ཚང་མ་ང་ཚོ་ཚང་མའི་བྱས་རྗེས་རེད་ད། མ་ཟད་ང་ཚོ་ཚང་མའི་ནོར་བུ་ཡང་ཡིན་པས་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ངེས་རེད་ད། བྱས་ཙང་ངས་འཚོལ་རྒྱུའི་ནོར་བུ་དེ་འབྲུ་མཐོ་པོ་དེ་ཚོ་ཡིན་ད་ཅེས་ནས་གསུངས་པ་རེད་ད། དེ་རྗེས་ལ་ཡང་ཨ་ཁུ་སྟོན་པས་འབྲུ་རིགས་དེ་ཚོ་ཚང་མ་ནི་གྲོང་མི་ཚོ་ལ་བགོ་བཤའ་བརྒྱབ་པས། ཨ་ནི་གྲོང་མི་ཚོ་དགའ་དགའ་སྤྲོ་སྤྲོའི་ངང་ནས་འཚོ་བ་སྐྱིད་པོ་བྱས་ནས་སྐྱེལ་ཡ་བྱུང་བ་རེད་ད། བྱས་ཙང་ཨ་ཁུ་སྟོན་པས་ཡང་ནོར་བུ་འཚོལ་བ་ཟེར་དེ་འདི་ནས་རྫོགས་སོང་།